གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཁྲོམ་ར་ཞིག་གི་ཚོང་ཁང་རྣམས་སྒོ་ཕྱེ་ནས། རྒྱུན་ལྡན་གྱི་ཟིང་དང་འཚང་ཁ་མེད་པར་འཛད་སྤྱོད་པ་ཁག་ཅིག་གིས་ཅ་དངོས་ཉོས་ཡོད་པ་རེད། གྲོང་ཁྱེར་གྱི་སྤྱི་ཁྱབ་བློན་ཆེན་ཁེ་ཇི་རི་ཝལ་གྱིས་སྤྱི་ཟླ་5་པའི་ཚེས་31་བར་འགྲོ་འོང་བཀག་སྡོམ་ཕར་འགྱངས་བྱས་པ་དང་། མུ་མཐུད་དུ་ཏོག་དབྱིབས་ནད་པ་ད་ལྟ་ནང་བཞིན་ཉུང་དུ་འགྲོ་ན། སྤྱི་ཟླ་6་པར་སྒོ་རིམ་བཞིན་ཕྱེ་རྒྱུ་ཡིན་པ་གཟའ་ཉི་མའི་ཉིན་བརྗོད་འདུག། གྲོང་ཁྱེར་གྱི་མི་ཚོས་རྒྱུན་ལྡན་གྱི་མི་ཚེ་སྐྱེལ་སྟངས་ལ་བསྐྱར་དུ་ལོངས་སྤྱོད་བྱེད་རྒྱུའི་རེ་བ་བྱེད་ཀྱི་འདུག་པས། རང་ལོ་19་སོན་པ་ཝ་རུན་གྱིས། By looking at the current situation, ད་ལྟའི་གནས་སྟངས་ལ་གཞིགས་ན། རྒྱུན་ལྡན་གྱི་མི་ཚེ་བསྐྱར་དུ་སྐྱེལ་བ་ལ་དུས་ཚོད་ཞེ་དྲག་འགོར་གྱི་མ་རེད་དྲན་གྱི་ཡོད། རྒྱ་གར་ནང་མི་འབོར་ཆེན་པོ་ཞེ་དྲག་རེད། དེའི་རྐྱེན་གྱིས་དུས་ཚོད་འགོར་བ་རེད་ཅེས་བརྗོད་འདུག། ད་དུང་རང་ལོ་55་སོན་པ་ཚོང་པ་བི་ཀ་རམ་གྱིས། Remedies to control the virus. ང་ཚོར་ནད་ཡམས་ཀྱི་དམག་འཁྲུག་ནས་རྒྱལ་ཁ་ཐོབ་ཀྱི་རེད་དྲན་གྱི་ཡོད། དེ་ནི་ནད་དུག་ཚོད་འཛིན་བྱེད་རྒྱུའི་ཐབས་ཤེས་མང་པོ་ཡོད་པ་ནས་གཅིག་ཆགས་ཀྱི་ཡོད། ངའི་བསམ་ཚུལ་ལ་ང་ཚོ་མུ་མཐུད་དུ་ཉི་མ་15་རིང་བསྡད་ནས་རྒྱ་གར་ནང་རྒྱུན་ལྡན་ནང་བཞིན་ཆགས་ཀྱི་རེད་དྲན་གྱི་ཡོད་ཅེས་བརྗོད་འདུག། Back on the normal. གཟའ་མིག་དམར་ཉིན་ཨ་རིའི་ཇོན་སི་ཧོབ་ཀིན་སི་ཏོག་དབྱིབས་ཞིབ་འཇུག་ལྟེ་གནས་ཁང་གི་གྲངས་ཐོ་ལྟར་ན། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཕོག་ནས་འདས་གྲོངས་ཕྱིན་པ་མི་འབུམ་3་དང་7000་བརྒལ་ཡོད་པ་རེད། རྒྱ་གར་ནི་ཏོག་དབྱིབས་ནད་པ་མང་ཤོས་ཡོད་པའི་རྒྱལ་ཁབ་ཨང་གཉིས་པ་སྟེ། ནད་པ་ས་ཡ་26་དང་འབུམ་དགུ་ལྷག་དང་། ནད་པ་འདས་གྲོངས་མང་ཤོས་ཕྱིན་པའི་རྒྱལ་ཁབ་ཨང་གསུམ་པ་ཆགས་ཡོད། ནད་ཡམས་ཁྱབ་ཐེངས་གཉིས་པའི་སྐབས་ལ་རྒྱ་གར་གཞུང་འབྲེལ་གྱི་གྲངས་ཐོར་གཞིགས་ན། སྤྱིར་དེང་སྐབས་རྒྱ་གར་ནང་ཉིན་རེའི་ནད་པ་གསར་པ་གྲངས་ཀ་ཉུང་དུ་འགྲོ་བཞིན་འདུག་པས། སྤྱི་ཟླ་5་པའི་ཚེས་7་ལ་ཉིན་རེའི་ནད་པ་གསར་པ་འབུམ་བཞི་དང་1000་བརྒལ་ཡོད་པ་དང་། སྤྱི་ཟླ་5་པའི་ཚེས་21་ལ་ཉིན་རེའི་ནད་པ་འབུམ་གཉིས་དང་སྟོང་ཕྲག་57་བརྒལ་ཡོད་པས། བདུན་ཕྲག་གཉིས་ཀྱི་ནང་ཚུད་ལ་ཐོ་འགོད་བྱས་པའི་ནད་པ་ཉུང་དུ་ཕྱིན་ཡོད་པ་རེད། འོན་ཀྱང་ནད་པ་ཐོ་འགོད་བྱེད་རྒྱུར་དུས་ཚོད་འགོར་གྱི་ཡོད་པ་སྨན་པ་ཚོས་བཤད་པ་དང་། གནད་དོན་མཁས་པ་ཚོས་གྲངས་ཐོ་ངོ་མ་ནི་གཞུང་འབྲེལ་གྱི་གྲངས་ཐོ་ལས་ཧ་ཅང་མཐོ་བ་ཡོད་པ་བརྗོད་ཀྱི་ཡོད། ནད་ཡམས་ཀྱི་གོད་ཆག་འཕྲད་པ་དང་དུས་མཉམ་དུ་འཕེལ་རྒྱས་ལ་ Black Fungus ཟེར་བའི་ནད་རིགས་དཀོན་པོ་དེ་ཕོག་མཁན་ནད་པ་སྟོང་ཕྲག་མང་པོ་བྱུང་འདུག། དེ་ནི་གཙོ་བོ་གཅིན་སྙིའི་ན་ཚ་ཡོད་པའི་ཐོག་ལ་ཏོག་དབྱིབས་ནད་ཕོག་པའི་སྐབས་ལ་དཀའ་ངལ་འཕྲད་པ་དང་། སྨན་པ་ཚོས་དེ་ནི་ནད་པར་སྐྲངས་པ་དང་གཉན་འཇོམས་ཀྱི་སྨན་སི་ཊེ་རོའིཌ་མང་པོ་སྤྲད་པའི་རྐྱེན་གྱིས་རེད་ཅེས་བརྗོད་འདུག། གྲོང་ཁྱེར་ཆེན་པོ་ནིའུ་ལྡི་ལི་དང་མུམ་བྷའི་རུ་གནས་སྟངས་ཡར་རྒྱས་ཏོག་ཙམ་ཕྱིན་ཡོད། འོན་ཀྱང་གྲོང་གསེབ་ཁག་དང་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཁག་ཏུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་མུ་མཐུད་ནས་འགྲོ་བཞིན་པ་རེད་འདུག། ནད་ཡམས་ཀྱི་རླབས་གཉིས་པའི་སྐབས་ལ་རྒྱ་གར་གྱི་སྨན་ཁང་གི་མཐུན་རྐྱེན་དང་རྩལ་གྱིས་མ་འདང་ནས། ནད་པའི་འཚོ་རླུང་ངམ་ཨོག་སི་ཇན་མ་རག་པའི་རྐྱེན་གྱིས་གཟུགས་པོའི་འཚོ་རླུང་གི་ཚད་གཞི་དམའ་རུ་ཕྱིན་ནས་འདས་གྲོངས་ཕྱིན་ཡོད་པ་དང་། སོ་སོའི་ཆོས་དད་ལ་གཞིགས་ནས་ཕུང་པོ་བསྲེག་ས་དང་ཕུང་པོ་སྦས་སར་འཚང་ཁ་ཆེ་བ་དང་བང་རིང་པོ་ཆགས་པར་བརྟེན་གཞུང་ལ་སྐྱོན་བརྗོད་བྱས་ཡོད་པ་རེད། སྤྱི་ཟླ་དང་པོའི་ཟླ་དཀྱིལ་ནས་ཚེས་24་བར་རྒྱ་གར་མི་མང་ལ་སྔོན་འགོག་སྨན་ཁབ་བརྒྱབ་པ་ནས་བཟུང་མི་ས་ཡ་198་ལྷག་ལ་སྨན་ཁབ་བརྒྱབ་ཡོད་པ་ནི། མི་འབོར་ས་ཡ་སྟོང་ཕྲག་1378་ལྷག་ཡོད་པ་ནས་མི་འབོར་གྱི་བརྒྱ་ཆ་3་ལ་སྨན་ཁབ་ཐོབ་ཡོད་པ་རེད། སྨན་གྱི་བཟོ་གྲྭ་ཆེ་ཁག་གཉིས་ཀྱིས་སྨན་ཁབ་བཟོ་སྐྲུན་ཤུགས་ཆེ་རུ་བཏང་ཡོད་ཀྱང་། རྒྱ་གར་ལ་སྨན་ཁབ་ས་ཡ་མང་པོ་དགོས་མཁོ་ཡོད་ཙང་བཀང་ཐུབ་ཀྱི་མེད་པ་རེད། མི་འབོར་ས་ཡ་མང་པོ་ཡོད་པའི་རྒྱ་གར་གྱི་མངའ་སྡེ་ཁག་ཅིག་གིས་སྨན་ཁབ་ཀྱི་དགོས་མཁོ་སྐོང་ཆེད་ཕྱི་རྒྱལ་གྱི་སྨན་གྱི་བཟོ་གྲྭ་ཧྥའི་ཛར་དང་མོ་ཌར་ན་ལྟ་བུས་ཛ་དྲག་ངང་སྨན་ཁབ་ས་ཡ་མང་པོ་མཁོ་སྤྲོད་བྱེད་ཐུབ་རྒྱུར་རྒྱལ་སྤྱིའི་རང་བཞིན་གྱི་སྨན་ཁབ་ཀྱི་གན་རྒྱ་འཇོག་ཆོག་པ་བཟོས་འདུག། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།